The Vajra རིན་པོ་ཆེ་མཆོག་གིས་གཙོས་པའི་དྭགས་མོ་དད་ཅན་དབང་མོ་ལགས་དང་སྐུ་འཁོར་ལྷན་རྒྱས་བོད་དབུས་སུ་ཆགས་པའི་དཔལ་ས་སྐྱའི་གདན་སར་ཆིབས་བསྒྱུར་བསྐྱངས་ཡོད་འདུག། སྐབས་དེར་ས་གནས་མི་མང་དད་ལྡན་པ་བརྒྱ་ཕྲག་མང་པོས་དཔལ་ས་སྐྱ་པའི་གདན་སར་ཕེབས་ནས་ལག་ཏུ་དཀར་གཙང་ཁ་བཏགས་ཐོགས་ཤིང་། རིན་པོ་ཆེ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་མ་ཟད། བརྙན་ཐུང་དེ་དག་གི་ནང་དུ་གཞིས་བཞུགས་བོད་མི་ཚོས་དད་གུས་ཆེན་པོས་མིག་མཆི་མས་གང་ཞིང་སྐད་ཤུགས་ཆེན་པོས་རིན་པོ་ཆེའི་སྐུ་ཚེ་བརྟན་པར་ཤོག་ཞེས་གསོལ་འདེབས་ཞུ་བཞིན་པ་མཇལ་རྒྱུ་འདུག། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་འཁོན་གདུང་རིན་པོ་ཆེ་ཨ་བྷི་ཀི་ཏྲ་བཛྲ་རིན་པོ་ཆེ་མཆོག་ནི་ཕྱི་ལོ་1993ལོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་སྡེ་སེ་ཊལ་དུ་རྟེན་གཞི་བྱས་པའི་ཕུན་ཚོགས་ཕོ་བྲང་དུ་སྐུ་འཁྲུངས་ཤིང་། དགུང་ལོ་4ལ་ཕེབས་སྐབས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཕེབས་ནས་སྲོལ་རྒྱུན་གྱི་ལམ་ལུགས་ལྟར་ཡི་གེ་འབྲི་ཀློག་ནས་དབུ་བཙུགས་ཏེ་ཐོས་བསམ་སྒོམ་གསུམ་སློབ་གཉེར་གནང་ཞིང་། ད་ཆར་ཁོང་གིས་དཔལ་ས་སྐྱ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐད་ཕྱག་རྗེས་ཆེན་པོ་འཇོག་བཞིན་ཡོད། ཁོང་ནི་གནའ་དེང་གཉིས་ཀྱི་ཤེས་ཡོན་ལ་མཁྱེན་རྒྱ་ཡངས་པའི་དཔལ་ས་སྐྱ་པའི་འཁོན་གདུང་སྲས་ཤིག་ཡིན་པས། བོད་མིའི་སྤྱི་ཚོགས་ཁྲོད་གཞོན་སྐྱེས་ཚོས་དགའ་མོས་ཆེན་པོ་ཞུ་ཡུལ་ཞིག་ཏུ་གྱུར།